སྐལ་བཟང་རྒྱ་མཚོ་མཆོད་པར་བྱས་ནས། ཕྱོགས་ཀྱི་རྒྱལ་བ་རབ་འབྱམས་ཞིང་གི་རྡུལ་དང་མཉམ་པ་དེ་དག་ཏུ། འགྲོ་ལ་ཆགས་པའི་ཀུན་ཏུ་ཆགས་པའི་སྙིང་རྗེའི་རྒྱ་མཚོ་ལྟ་བུར་གསལ་བ། དེ་ལས་འཁྲུངས་པའི་ཡོན་ཏན་ལྷུན་རྫོགས་སྤྱན་རས་གཟིགས་ཞེས་རྣམ་གྲགས་པ། མགོན་པོ་བདག་ཅག་ཀུན་གྱིས་བསྟེན་ནོ། རིན་ཆེན་རི་འདྲ་དེ་ལ་འདུད། ཞེས་གསུངས་པ་ལྟར། འཕགས་མཆོག་ཕྱག་ན་པདྨོ་མི་ཡི་རྣམ་པར་བྱོན་པ། བདག་ཅག་མགོ་ནག་བོད་མི་ཡོངས་ཀྱི་ཚེ་འདི་ཕྱི་གཉིས་ཀའི་སྐྱབས་གནས། གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུའི་འཁྲུངས་པ་དབྱར་མཚོ་ཆེན་མོ་ལ་ཕེབས་པའི་དམ་ཚིག་གཙང་བའི་གྲོགས་ཕོ་མོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཡོ་རོབ་སྦེལ་ཇམ་དོན་ལྡན་ས་གནས་རྒྱུན་ལས་ཀྱིས་གཙོ་སྒྲུབ་གནང་བའི་སྐུའི་འཁྲུངས་པ་དབྱར་མཚོ་ཆེན་མོའི་སྐབས་གསུམ་པའི་འགོ་འཛིན་པ་དབྱངས་ཅན་ཡིན། གོང་ས་མཆོག་ཁྱེད་ཡོད་པའི་གངས་ལྗོངས་ཁ་བའི་རི་ལ་བྱམས་བརྩེ་བླ་ན་མེད་པའི་འོད་མདངས་ཡོད། གོང་ས་མཆོག་ཁྱེད་ཡོད་པའི་བོད་བཙན་པོའི་ལོ་རྒྱུས་ལ་ནུབ་པ་མེད་པའི་གསོན་ཤུགས་ཡོད། གོང་ས་མཆོག་ཁྱེད་ཡོད་པའི་འཛམ་གླིང་གོ་ལའི་ཁྱོན་ལ་བོད་ཞེས་པའི་ཡིག་འབྲུ་གཅིག་གི་སྙན་གྲགས་ཡོད། གོང་ས་མཆོག་ཁྱེད་ཡོད་པའི་ཁ་བ་གངས་ཅན་པ་ཡི་བླ་སྲོག་ལས་གྲུབ་པའི་སྐད་དང་ཡི་གེ་ལ་གཟི་མདངས་ཡོད། གོང་ས་མཆོག་ཁྱེད་ཡོད་པའི་བོད་གཞིས་བྱེས་གཉིས་ཀྱི་སེམས་ཁོང་ན་བདེ་སྐྱིད་ཀྱི་དྲོ་སྐྱིད་ཡོད། གོང་ས་མཆོག་ཁྱེད་ཡོད་པའི་ངའི་ཚེ་འདི་དང་ཕྱི་མ་གཉིས་ལ་རེ་ས་དང་སྐྱབས་གནས་ཡོད། གོང་ས་མཆོག་ཁྱེད་ཡོད་པའི་ས་སྒང་གོ་ལའི་ཁྱོན་དུ་ནུབ་པ་མེད་པའི་ཞི་བདེ་ཡི་རྒྱལ་མཚན་ཡོད། ང་ཡོ་རོབ་སྦེལ་ཇམ་ས་གནས་མདོ་སྨད་ཀྱིས་གཙོ་སྒྲུབ་བྱས་པའི་སྐུའི་འཁྲུངས་ལྷ་དབྱར་གསོལ་ཆེན་མོའི་སྐབས་གསུམ་པའི་མདོ་འཛིན་པ་བཀྲ་ཤིས་ཚེ་རིང་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་ཆེ། གངས་ལྗོངས་མདོ་སྨད་སྟག་འཚེར་ནས་གཟུགས་སྐུ་ཉི་མ་འབུམ་གྱི་གཟི་བྱིན་མཁའ་ལ་འཕྲོས་ཏེ། ཆོས་སྲིད་ལུགས་གཉིས་ཀྱི་འོད་སྣང་ཀུན་ནས་རྒྱས། གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་ཆེ། བྱམས་བརྩེ་སྟོང་གི་ཟླ་བའི་རང་མདངས་ལས་འཁྲུངས་པའི་རླབས་ཆེན་གྱི་བཀའ་གསུང་རེ་རེས་འཛམ་གླིང་ལ་ཞི་བདེ་སྐྲུན་ནུས་པའི་དེད་དཔོན་ཆེན་པོར་གྱུར། གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་ཆེ། བོད་མི་ཆོལ་ཁ་གསུམ་ལ་མང་གཙོ་རང་དབང་གི་དཔལ་ཆེན་པོ་གསོལ་རས་སུ་བསྩལ་ནས། འབངས་མི་རྒྱལ་ཁབ་སྤྱི་པའི་དྲག་གནོན་ཀུན་ནས་བསྒྱུར་བྱས། ང་ཡོ་རོབ་སྦེལ་ཇམ་ས་གནས་མདོ་སྨད་ཀྱིས་གཙོ་སྒྲུབ་བྱས་པའི་སྐབས་གསུམ་པའི་མདོ་འཛིན་པ་ལྷག་བསམ་མཚོ་ཡིན། ངས་དེ་རིང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོའི་རིན་ཐང་བྲལ་བའི་བཀའ་སློབ་ཀྱི་ཉིང་ཁུ་སེམས་ལ་བཅངས་ནས། ངས་དེ་རིང་སུམ་གཉིས་ས་ཡི་དཀྱིལ་འཁོར་དབང་དུ་གྱུར་མྱོང་བའི་བོད་བཙན་པོའི་ལོ་རྒྱུས་ལ་རྒྱབ་ལྗོངས་བྱས་ནས། ངས་དེ་རིང་ཤ་རུས་གདུང་རྒྱུད་གཅིག་ལ་ཆད་པའི་བོད་མི་ས་ཡ་དྲུག་གི་མ་འོངས་པའི་མདུན་ལམ་རིང་མོ་དམིགས་སུ་བཟུང་ནས། ངས་དེ་རིང་རང་མི་རིགས་ཀྱི་ཐུན་མོང་མ་ཡིན་པའི་སྐད་དང་ཡི་གེ་ཆོས་དང་རིག་གཞུང་གི་གཟི་བརྗིད་ཐོད་ལ་བཏགས་ནས། རྒྱལ་དབང་ཐམས་ཅད་མཁྱེན་པའི་འཁྲུངས་ལྷ་དབྱར་གསོལ་ལ་བཀྲ་ཤིས་བདེ་ལེགས་ཞུ། ང་ཡོ་རོབ་སྦེལ་ཇམ་ས་གནས་མདོ་སྨད་ཀྱིས་གཙོ་སྒྲུབ་བྱས་པའི་སྐུའི་འཁྲུངས་ལྷ་དབྱར་གསོལ་ཆེན་མོ་སྐབས་གསུམ་པའི་མདོ་འཛིན་པ་བསྟན་འཛིན་འཕྲིན་ལས་ཡིན། ཁྱེད་ཡོངས་ལ་བཀུར་བར་འོས་པའི་བོད་ཕྱི་ནང་གཉིས་ཀྱི་ནང་མི་སྤུན་ཟླ་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཞུ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བསྐལ་པ་རྒྱ་མཚོའི་བར་དུ་བརྟན་ཞིང་། ཐུགས་ཀྱི་བཞེད་དོན་ཐམས་ཅད་འགག་མེད་ལྷུན་གྱིས་འགྲུབ་པར་ཤོག། ང་ཡོ་རོབ་སྦེལ་ཇམ་ས་གནས་མདོ་སྨད་ཀྱིས་གཙོ་སྒྲུབ་བྱས་པའི་སྐུའི་འཁྲུངས་ལྷ་དབྱར་གསོལ་སྐབས་གསུམ་པའི་མདོ་འཛིན་པ་བསྟན་འཛིན་རིག་འཛིན་ཡིན། ཡ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་ལྷ་དབྱར་གསོལ་ཆེན་མོ་ལ་བཀྲ་ཤིས་བདེ་ལེགས་ཞུ། གཞིས་བྱེས་བོད་ཆོལ་ཁ་གསུམ་གྱི་བོད་མི་མང་ཚོགས་སྤུན་ཟླ་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། འདིར་བཞུགས་ཀྱི་སྐུ་མགྲོན་ལྷན་རྒྱས་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཞུ།